འོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ངེས་འབྱུང་གི་སྐོར་དེ་འགྲོ་ཟེར་ནས། ད་དེ་རིང་ལ་བྱང་ཆུབ་ཀྱི་སེམས་ཀྱི་སྐོར་དེ། སློབ་ཚན་མདོར་བསྡུས་ཅིག་འགྲོ་ཡ་བྱེད། ད་དེ་ཡང་དང་པོ་ལ་སེམས་བསྐྱེད་དགོས་པའི་གི་རྒྱུ་མཚན་ག་རེ་གསུང་གི་ཡོད་རེད་ཟེར་ན། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ད་ངེས་འབྱུང་སྐྱེས་ཚར་བ་ལ་ཆ་ཞོག་སྲིད་པ་འཁོར་བའི་གནས་ལུས་ལོངས་སྤྱོད་གང་ལ་ཡང་ཡིད་སྨོན་སྐད་ཅིག་ཙམ་ཡང་མི་བྱེད་པར་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གྱི་བློ་ཡོད་ན་ངེས་འབྱུང་དེ་སྐྱེས་ཚར་བ་ལ་ཆ་ཞོག་ད་ངེས་འབྱུང་དེ་ཡང་རྣམ་པར་དག་པའི་བྱང་ཆུབ་ཀྱི་སེམས་ཀྱིས་གལ་སྲིད་མ་ཟིན་ན། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་པའི་བློ་དེ་ཡིས་མ་ཟིན་ན། ཨ་ནི་བླ་ན་མེད་པའི་བྱང་ཆུབ། ཡང་ན་སངས་རྒྱས་ཀྱི་གོ་འཕང་དེ། སངས་རྒྱས་ཀྱི་གོ་འཕང་དང་སངས་རྒྱས་ཀྱི་གོ་འཕང་གི་ཡོན་ཏན། ཕུན་སུམ་ཚོགས་པའི་བདེ་བ་དེ་ཚོ་གི་རྒྱུ་ལ་འགྱུར་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་ངེས་འབྱུང་དེ་ལ་རོགས་པ་ཡིན་གཅིག་མིན་གཅིག་ངེས་འབྱུང་དེ་གཞི་རྟེན་བྱས་ནས་དེའི་སྟེང་དུ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་ཨ་ནི་བསམ་བློ་དེ་ངེས་པར་དུ་སྐྱེ་དགོས་ཀྱི་ཡོད་རེད། བློ་དང་ལྡན་པ་ཡིན་ན་ད་དེ་ངེས་པར་དུ་སྐྱེ་དགོས་ཀྱི་ཡོད་རེད་ཟེར་དེ་རེད། ད་ངེས་འབྱུང་མ་རེད། སེམས་བསྐྱེད་པ་ཡིན་ན་སེམས་བསྐྱེད་སྟངས་ག་འདྲ་བྱས་ནས་བསྐྱེད་དགོས་ཟེར་ན། ཨ་ནི་ཤུགས་དྲག་ཆུ་བོ་བཞིན་ཡི་རྒྱུན་གྱིས་ཁྱེར། ཟློས་གར་ལན་གཅིག་འཆིང་བ་དམ་པའི་བདག། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་འཛུལ། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐུམས་ཟེར་བ། ད་དེའི་འོག་ལ་ད་འདི་ཡོད་རེད། དང་པོ་དེ་འདྲ་ཅིག་ད། ད་ཤུགས་དྲག་ཆུ་བོ་བཞི་ཟེར་དུས་སྐབས་སུ་ལ་ང་ཚོ་དེ་ལ་རྒྱུ་དུས་ཀྱི་ཆུ་བོ་དང་འབྲས་དུས་ཀྱི་ཆུ་བོ་ཟེར་ནས་བཞག་རེད། གཙོ་བོ་དེ་ལ་སྐྱེ་རྒ་ན་འཆི། འབྲས་དུས་ཀྱི་ཆུ་བོ་ཞིག་རེད་བ། ང་ཚོ་འཁོར་བའི་གནས་ག་འདྲ་ཅིག་ལ་སྐྱེས་པ་ཡིན་ན་ཡང་ང་ཚོ་མ་རེད་ད། ཙམ་མ་རེད་ད། སེམས་ཅན་ཐམས་ཅད་སོ་སོ་གི་དྲིན་ཆེན་ཕ་མ་བརྩིས་པའི་སྤུན་སྤུན་ཀྱག་གཉེན་ཉེ་འབྲེལ། ད་ཚེ་འདིའི་ཕ་མ། སྐྱེ་བ་སྔོན་མའི་ཕ་མ། དེའི་སྔོན་མའི་ཕ་མ། མདོར་བསྡུས་ན་སེམས་ཅན་ཐམས་ཅད། ཨ་ནི་འཁོར་བའི་གནས་ག་འདྲ་ཅིག་སྐྱེས་པ་ཡིན་ན་སྐྱེ་རྒ་ན་འཆི་གི་ཆུ་བོ་བཞིའི་རྒྱུན་དུ་ཁྱེར་བསྡད་མཁན། དེ་ཡང་ཆུ་བོ་དེ་ལས་ལྡོག་དཀའ་བ་ཡིན་པ། ཨ་ནི་འཆིང་བ་དམ་པས་བསྡམས་བསྡད་པ། ལས་ཉོན་གྱི་འཆིང་བ། ཉོན་མོངས་པ་དང་དེས་ཀུན་ནས་སློང་བའི་ལས་བསགས་ལས་འདི་གིས་ཕར་བསྡམས་བསྡད་ཡིན་པ། ཨ་ནི་བསྡམས་པ་ཙམ་དུ་མ་ཟད་ཡོད་དེ་བསྡམ་བྱེད་དེ་ཡང་བདག་འཛིན་གྱི་ལྕགས་ཀྱི། བདག་འཛིན་གྱིས་བསྡམས་པ་ནང་བཞིན་ལྕགས་ཀྱི་དྲ་བའི་གི་ནང་ལོགས་ཚུད་པ་ནང་བཞིན་བདག་འཛིན་དེ་བཅད་དཀའ་བ་ཡིན་པ། ཨ་ནི་བཅད་དཀའ་བ་ཙམ་དུ་མ་ཟད་དེའི་ཆུ་བོ་གི་ནང་ལོགས་ལ་ཕར་འཁྱེར་འགྲོ་དུས་སྐབས་སུ་དཔེ་ནག་ཁུང་ནག་ཆུང་ཡིན་པ། ཕར་ཅིག་ཕ་རི་འདྲ་བོ་ཅིག་མཐོང་གི་ཡོད་ན་དེ་ལ་ཕར་འགྲོ་ཡ་ཐག་ཐག་ཅིག་ཡོད་རེད་བ། ང་ཚོ་གི་བློ་རྟོག་གི་གནས་དེ་ཚོ་ལ་མ་རིག་པའི་མུན་པ་སྟུག་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་དྲང་པོ་བཤད་ན་ག་འདྲ་ཅིག་བྱེད་དགོས་རེད། ཐར་པ་ཐོབ་པ་ཡིན་ན་ག་འདྲ་ཅིག་བྱེད་དགོས་རེད་ཟེར་ན་ཤེས་ཀྱི་ཡོད་པ་ཤེས་ཀྱི་ཡོད་མ་རེད་བ། ཨོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་མ་ཚད་པའི་ཨ་ནི་སྲིད་པ་ཟེར་སྲིད་པ་འཁོར་བ། སྲིད་པ་འཁོར་བའི་དཔེར་ན་མཐོ་སྲིད་རྩེ་ནས་དམའ་མནར་མེད་བར་དུ་རིམ་པ་བཞིན་དུ་ཡར་སྐྱེས་ཡང་མར་ལྷུང་ཡར་སྐྱེས་མར་སྐྱེས་དེ་ནས་བྱས་ནས་ཨ་ནི་སྡུག་བསྔལ་གསུམ། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ། ད་ཉིན་མཚན་ཀུན་ཏུ་མནར་བསྡད་ཀྱི་ཡོད་རེད་བ། དེ་མ་མནར་བའི་ང་ཚོ་འཁོར་བའི་གནས་ལ་སྐད་ཅིག་མེད་རེད་བ། ཡང་ན་སྡུག་བསྔལ་གྱི་སྡུག་བསྔལ་སླེབས་ཀྱི་རེད། ཡང་ན་འགྱུར་བའི་སྡུག་བསྔལ་སླེབས་ཀྱི་རེད། ཡང་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སླེབས་ཀྱི་རེད། དེའི་སྡུག་བསྔལ་སྐོར་དེ་ཁ་སང་ང་ཚོ་སྡུག་བསྔལ་བདེན་པའི་སྐབས་སུ་འགྲོ་ཚར་བ། འོ་དེ་འདྲ་ཅིག་འོ་དེ་འདྲ་བའི་སྡུག་བསྔལ་མནར་བསྡད་ཀྱི་འགྲོ་བ་སེམས་ཅན་ཐམས་ཅད་སོ་སོ་ཚེ་འདིའི་ཕ་མ་བརྩིས་པའི་སྐྱེ་བ་སྔོན་མའི་ཕ་མ་དེའི་ཕ་མ་ལ་སོགས་པ་བརྩིས་པའི་གི་འགྲོ་བ་སེམས་ཅན་ཐམས་ཅད་དེ་འདྲ་བའི་ངང་ཚུལ་དེ་བསམ་ནས། དེ་འདྲ་བའི་གནས་སྟངས་དེ་བསམ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དེ་ལས་གཏན་དུ་བྲལ་བ་ཅིག་ངས་བྱེད་དགོས་ཀྱི་འདུག་ངས་བྱེད་པ་ལ་ད་འདི་བྱེད་ཐུབ་ཀྱི་མི་འདུག་སུས་བྱེད་ཐུབ་ཀྱི་འདུག་ན་སངས་རྒྱས་ཀྱིས་བྱེད་ཐུབ་ཀྱི་འདུག་བྱས་ཙང་ངས་ངེས་པར་དུ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པ་བྱས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་ཅིག་བྱེད་དགོས་ཀྱི་འདུག་བསམ་པའི་ཨ་ནི་བྱང་ཆུབ་ཀྱི་སེམས་ངེས་པར་དུ་བསྐྱེད་དགོས་ཀྱི་ཡོད་རེད། འོ་བྱས་ཙང་ད་དེ་འདྲ་བའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་དོན་དུ་གཉེར་བའི་བསམ་པ་དེ་ཉིད་ད་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་བཤད་པ་ནང་བཞིན་གྱི་ཉལ་ན་ལུས་ན་ཉལ་ན་ལོང་ན་འགྲོ་ན་འདུག་ན་དེ་མ་གཏོགས་བསམ་རྒྱུ་མེད་མཁན་ཆགས་སོང་ན་ད་ཁྱེད་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་པ་རེད་གསུངས་ཆོག་གི་ཡོད་རེད། ལགས་སོ། ཐུགས་རྗེ་ཆེ་གནང་།